ད་ལྟ་ང་ཚོའི་ཀུན་གླེང་གི་ཞིབ་ཕྲའི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ནི། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་ངལ་རྩོལ་ལས་བཀོལ་བསྒྱུར་བཀོད་ཀྱི་ལས་གཞི་དེ་རྒྱ་ཆེ་རུ་སྤེལ་བཞིན་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ངལ་རྩོལ་སྒྲིག་འཛུགས་སམ། བསྡུས་ཚིག་ལ་ILO་ཡིས་སྙན་ཐོ་ཞིག་བཏོན་ཡོད་པ་རེད། སྙན་ཐོ་འདིའི་སྐོར་ལ་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAཡི་གསར་འགོད་པ་ཁ་སིམ་ཁ་ཤ་ཀར་གྱིས་གནས་ཚུལ་ཞིབ་ཕྲ་སྤེལ་ཡོད་པ་རེད། དེ་རིང་ང་ཚོའི་ཞིབ་ཕྲའི་ལེ་ཚན་ནང་རྒྱལ་ཚོགས་ཀྱི་སྙན་ཐོ་དེའི་ནང་དོན་གྱི་སྐོར་ལ་རྩོམ་སྒྲིག་པ་བློ་བཟང་ཡེ་ཤེས་ལགས་དང་མཉམ་དུ་གླེང་མོལ་ཞུ་གི་ཡིན། ང་ཚོའི་རྩོམ་སྒྲིག་པ་བློ་བཟང་ཡེ་ཤེས་ལགས་ད་རེས་སྒྲ་འཇུག་ཁང་ནང་འདུག་སེ་ཕེབས་ཡོད། ལས་རིམ་ཐེངས་དང་པོ་ལ་འདུག་སེ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། སྙན་ཐོ་འདིའི་སྐོར་ལ་ཡིན་ན། ཅིག་ནང་དོན་གཙོ་བོ་རུ་ག་རེ་ཡིན་ན། ལགས་རེད། བསོད་ནམས་ལགས། ངས་དང་པོ་ཁོ་རང་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་ལེ་ཚན་དུ་དང་པོ་ཆགས་བསྡད་ཀྱི་ཡོད་རེད། ད་སྙན་ཐོ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྙན་ཐོ་འདིའི་ནང་དོན་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ཨ་ནི་བོད་དང་ཤིན་ཅང་གཉིས་ཀྱི་ནང་ལོགས་ལ་བོད་མི་ཡིན་ནའི་རེད། ད་ལྟ་ཡུ་གུར་ཁ་ཆེ་ཡིན་ནའི་རེད། དེ་ཚོ་ལ་ཡ་གང་ལྟར་ཅིག་གི་ལས་ཀ་མཁོ་སྤྲོད་བྱེད་ཀྱི་ཡོད་པའི་རྣམ་པའི་གི་ཐོག་ནས་ཨ་ནི་ངལ་རྩོལ་བསྒྱུར་བཀོད་ར་བའི་གི་ནང་ལོགས་ལ་ཡ་ཞེ་པོ་ཅིག་ལས་ཀ་བསྐུལ་གྱི་འདུག་ཁོ་རང་ཚོ་ལ་ཡ་གདམ་ག་མེད་པ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཅིག་ཡོད་པའི་གི་འདི་ཐེར་འདོན་གནང་ཡོད་རེད། ད་མདོར་བསྡུས་ཐོག་ནས་ཞུས་པ་ཡིན་ན། ད་གནས་ཚུལ་འདི་ཐེར་འདོན་གནང་མཁན་འདི་ཚོགས་པ་གཙོ་བོ་སུ་ཆགས་ཡོད་ན། ལགས་རེད། ད་དྲི་བ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ག་རེ་བྱས་ནས་སྙན་ཐོ་འདི་བཏོན་པ་རེད། སྙན་ཐོ་འདི་སུས་བཏོན་གྱི་ཡོད་རེད། འདི་རྒྱབ་ལ་ཡ་སུ་ཡོད་རེད་ཟེར་ཡ་དྲི་བ་ཆགས་ཀྱི་ཡོད་རེད། བྱས་ཙང་སྙན་ཐོ་འདི་བཏོན་མཁན་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་རྒྱལ་སྤྱིའི་ངལ་རྩོལ་སྒྲིག་འཛུགས་འདི་ཆགས་ཀྱི་ཡོད་རེད། International Labour Organization་བྱས། བསྡུས་ཚིག་ནང་ཁྱེད་རང་གསུང་ཡ་ད་ལྟ་ILO་ཟེར་འདི་ཆགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོའི་གི་གཞི་བཞག་ས་འདི་ད་ཅིག་International Trade་ཨ་ནི་ད་ལྟ་Federation་གི་འདི་སྒང་ལ་ཡ་གཞི་བཞག་དགོས་པ་རེད། བྱས་ཙང་དཔེར་ན་སྒྲིག་འཛུགས་འདི་འདྲ་བོ་ཆ་མཚོན་པ་ཡིན་ན་རྒྱལ་ཁབ་163་གྱི་ནང་ལ་ཨ་ནི་ཚོགས་མི་ད་ངལ་རྩོལ་ལས་ཀ་བྱེད་མཁན་ཨ་ནི་ས་ཡ་200་ལྷག་པའི་གི་ཨ་ནི་མཚོན་ཐུབ་མཁན་གྱི་སྒྲིག་འཛུགས་འདི་ཆགས་ཀྱི་ཡོད་རེད། བྱས་ཙང་སྒྲིག་འཛུགས་འདི་གི་ངལ་རྩོལ་ལས་མི་གི་གནས་སྟངས་རྟོག་ཞིབ་བྱས་པའི་ཐོག་ནས་ཨ་ནི་མཐོང་ཚུལ་ག་རེ་བྱུང་བ་དེ་གས་དཔང་རྟགས་ར་སྤྲོད་དང་བཅས་པའི་ཐོག་ནས་ད་ལྟ་རྒྱལ་སྤྱིའི་གི་ངལ་རྩོལ་སྒྲིག་འཛུགས་ལ་ཡར་ཕུལ། ཨ་ནི་རྒྱལ་སྤྱིའི་ངལ་རྩོལ་སྒྲིག་འཛུགས་ཀྱི་ཐོག་ནས་ད་གང་ལྟར་མདོ་དོན་སྙན་ཐོ་འདི་མར་འདུག་གསལ་སྟོན་གནང་བྱས་ནས་ད་གང་ལྟར་རྒྱ་ནག་ལ་ཡ་དེའི་ཐད་ལན་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ཡང་འདིའི་ཐོག་ལ་སྐྱོན་བརྗོད་གཙོ་བོ་དེ་ག་རེ་གནང་གི་ཡོད་རེད། ཨ་ནི་འདི་ད་ངལ་རྩོལ་བསྒྱུར་བཀོད་ར་བ་དེ་རྒྱ་ཆེ་རུ་བཏང་ན། ད་བོད་དང་ཤིན་ཅང་ཁུལ་ལ་མི་ག་ཚོད་ཅིག་ལ་འདི་གི་གནོད་སྐྱོན་ཐེབས་ཀྱི་ཡོད་ན། ལགས་རེད། ད་འདིའི་ནང་ལོགས་ཀྱི་སྐྱོན་བརྗོད་ཀྱི་གཞི་རྩ་གཙོ་བོ་ཅིག་ག་རེ་རེད་ཟེར་ན། རྒྱ་ནག་གིས་ཕྱི་ལོགས་ལ་ཡང་འགྲེལ་བཤད་བརྒྱབ་བསྡད་ཡ་དེ་དང་། ནང་དོན་ཕ་གིའི་ངལ་རྩོལ་ལ་ཡང་སྐུལ་བྱས་ནས་འདི་གི་ཁོག་བཅངས་ཀྱི་དམིགས་ཡུལ་དེ་གཉིས་གཉིས་དཔེ་ཐ་དད་རེད། ཐ་དད་ཡིན་པའི་ནང་ལོགས་ནས་ག་འདྲས་ད་དཔེར་ན་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ཤིན་ཅང་ནང་ལ་ཡང་ཆ་མཚོན་པ་ཡིན་ན། ཨ་ནི་ཤིན་ཅང་གི་མང་ཚོགས་ལ་ཡ་ད་ཅིག་ལག་ཤེས་སྦྱོང་བརྡར་སྤྲད་ཀྱི་ཡོད་ཟེར་བྱས་ནས་མི་མང་པོ་ཅིག་འདུ་སྐོང་བྱས། ཨ་ནི་དེ་ཚོ་དོན་དམ་པ་ལ་ཡ་ལག་ཤེས་སྦྱོང་བརྡར་བྱེད་ཡག་འདོད་པ་ཡོད་པས་མེད་པས་ལབ་ཡག་གི་རང་དབང་བྱེད་ཡག་ཐག་གཅོད་བྱེད་ཡག་རྩ་བ་རང་ནས་མེད་པའི་ཐོག་ནས། ཨ་ནི་ལག་ཤེས་སྦྱོང་བརྡར་གྱི་མིང་གི་ཐོག་ནས་ཨ་ནི་ཅིག་གི་ཕ་མ་བུ་ཕྲུག་ནི་ཁ་ཁ་བཟོ་ཡག་ལ་སོགས་པ། ཨ་ནི་ལས་ཀ་ལ་ཡ་སྐུལ་ཚོད་མེད་ཀྱོག་ལས་ཀ་ལ་སྐུལ་ཡག་ལ་སོགས་པ། ད་ངལ་རྩོལ་རང་གི་ལས་ཀ་ལ་ཡ་སྐུལ་ཡག་སོགས་པ་འདི་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་བོད་ནང་གི་གནས་སྟངས་མཚོན་པ་ཡིན་ན། ད་ལྟ་སྙན་ཐོ་འདི་གཙོ་བོ་ཅིག་ག་བ་ལ་དམིགས་ཀྱི་འདུག་ཟེར་ན། ཤིན་ཅང་རང་སྐྱོང་གི་མངའ་ཁུལ་དང་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གཉིས་ཀྱི་ནང་ལོགས་ཀྱི་གནད་དོན་ཐོག་ནས་སྙན་ཐོ་འདི་འདུག་སེ་འདོན་སྤེལ་གནང་ཤག་ད་བོད་ནང་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་གིས་ཨ་ནི་ཅིག་གི་དབུལ་ཕོངས་ཀྱི་དཀའ་ངལ་འདི་སེལ་ཡག་གི་ཆེད་དུ་ཨ་ནི་ཞིབ་བཤེར་ཞིབ་འཇུག་ཡུན་རིང་པོ་བྱས་པ་ཡིན། ཨ་ནི་གྲོང་གསེབ་མང་པོ་ཅིག་ནང་ལོགས་ལ་ཡ་ལས་ཀ་མི་འདུག་ཨ་ནི་དཀའ་ངལ་འདུག་བྱས་ཙང་ཁོ་རང་ཚོ་ལས་ཀ་མཁོ་སྤྲོད་བྱེད་ཡག་ཆེད་དུ་ཨ་ནི་ས་ཆ་གཞན་དག་ལ་ཡ་སྤོས་བྱས་ནས་ཨ་ནི་ལས་ཀ་འདི་འདུག་སེ་མཁོ་སྤྲོད་བྱེད་ཀྱི་ཡོད་ཟེར་བཤད་ཡག་འདི་གཙོ་བོ་འདི་བཤད་ཀྱི་ཡོད་རེད། ཡིན་ནའི་ནང་དོན་ལ་ཡ་བོད་མིའི་གི་ཅིག་གི་སྲོལ་རྒྱུན་གྱི་ཐོག་ནས་འཚོ་བ་བཙལ་བསྡད་པའི་ཞིང་འབྲོག་གི་ལས་ཀ་དེ་གས་མེད་པ་བཟོས། ཨ་ནི་ས་ཆ་ཅིག་གི་ལས་ཀ་གཞན་དག་དཔེར་ན་ཆ་བཞག་ན་ཉ་ཤ་བཙོང་ཡག་ལ་སོགས་པ། ཨ་ནི་ཅིག་གི་ཚལ་འདེབས་ལས་བྱེད་ཡག་ལ་སོགས་པ་དེ་ཚོའི་ནང་བཅུག་བྱས་ནས་གང་ལྟར་ཡག་པོ་ཡོང་མི་འདུག་ཟེར་ནས་འདི་གསུང་གི་ཡོད་རེད། ལགས་ལགས་སོ། ཨ་ནི་མཐའ་མ་དེ་ལ་ད་རྒྱ་ནག་གཞུང་གི་ངོས་ནས་འདིའི་ཐོག་ལན་འདེབས་ག་རེ་བྱེད་ཀྱི་ཡོད་ན། རེད། རྒྱ་ནག་གཞུང་གི་རྒྱུན་ལྡན་གྱི་ལན་འདེབས་དག་རེད། ད་འདི་བདེན་པ་མ་རེད། རྫུན་མ་རེད། ཨ་ནི་ང་ཚོ་མིང་ཆད་བཟོ་ཡ་རེད། ཨ་ནི་ད་ལྟ་བོད་པའི་ཐད་ལ་ཆ་བཞག་པ་ཡིན་ན། བོད་ཟེར་ཐ་སྙད་ཙམ་བེད་སྤྱོད་མ་བྱས་པ་བྱས་ཕྱིན། ཨ་ནི་ཤིས་ཙང་དང་ཤིན་ཅང་གཉིས་ཀྱི་ནང་ལོགས་ལ་ཡར་རྒྱས་འཛུགས་སྐྲུན་དང་བརྟན་ལྷིང་ལ་ཡང་གནོད་པ་སྐྱེལ་ཡག་གི་འཆར་གཞི་རེད་ཟེར་འདི་བཤད་ཀྱི་ཡོད་རེད། དེ་ཡིན་ནའི་རྒྱལ་སྤྱིའི་ནང་ལོགས་འགྲོ་བ་མིའི་ཐོབ་ཐང་རེད། མཉམ་འབྲེལ་རྒྱལ་ཚོགས་རེད། ཚང་མས་ཀྱི་རེ་བ་རྒྱ་ནག་གི་འགྲེལ་བརྗོད་དེ་ལ་ཡང་དང་ལེན་གནང་གི་ཡོད་མ་རེད་ལ། སྐྱོན་བརྗོད་འདི་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད་འདུག་ཟེར། ད་ལོ་བཞིའི་སྔོན་ལ་ཡིན་ནའི་ཡང་དེ་འདྲའི་བཙན་དབང་ཐོག་ནས་བོད་ཀྱི་ས་ཆ་མང་པོ་ཅིག་དང་ཨ་ནི་ཤིན་ཅང་ནང་ལ་ངལ་རྩོལ་བསྒྱུར་བཀོད་བྱེད་ཀྱི་ཡོད་གནས་ཚུལ་ད་ག་རང་དེ་འདྲའི་འདྲ་བོ་ཅིག་ཐོན་བསྡད་ཡོད་རེད། ད་རེས་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་འདི་གི་སྙན་ཐོ་འདི་བཏོན་པ་ཐེངས་དང་པོ་ཆགས་ཡོད་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྙན་ཐོ་བཏོན་པ་འདི་ཐེངས་དང་པོ་ཟེར་མཁན་ཆགས་ཀྱི་ཡོད་མ་རེད། སྙན་ཐོ་འདི་འདྲའི་མང་པོ་ཞིག་བཏོན་གྱི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡང་ངལ་རྩོལ་ལས་ཀའི་གི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་རིག་གཞུང་གི་ཐོག་ནས་ཆགས་ཀྱི་ཡོད་རེད། སྐད་ཡིག་གི་ཐོག་ནས་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོའི་སྙན་ཐོ་རབ་དང་རིམ་པ་མང་པོ་ཞེ་དྲག་བཏོན་བསྡད་ཡོད་རེད། ཨ་ནི་སྙན་ཐོ་དེ་གའི་གི་ནང་ལོགས་ནས་རྒྱ་ནག་གཞུང་ལ་ཡང་ད་སྙན་ཐོ་འདི་བཏོན་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ཕྱིན། དྲི་བ་དངོས་གནས་གཅིག་འདི་ཆགས་ཀྱི་རེད། སྙན་ཐོ་འདི་བཏོན་ནས་ག་སྙན་ཐོ་འདི་གི་ཐོག་ནས་རྒྱ་ནག་གཞུང་ལ་ཡང་ལན་རྒྱག་དགོས་ཡ་ཆགས་ཀྱི་ཡོད་རེད། ད་རྒྱལ་ཚོགས་ཀྱི་ཚོགས་འདུ་འཚོགས་པ་དང་འདི་འདྲའི་ཁ་ཐུག་དེ་ལ་ཡང་གསལ་བཤད་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་ཡུལ་འདི་རྒྱལ་ཚོགས་ཀྱི་སྙན་ཐོ་འདི་འདོན་སྤེལ་བྱས་པའི་ཐོག་ནས་རྒྱ་ནག་གི་ཁོག་བཅངས་ཀྱི་དམིགས་ཡུལ་སྡུག་ཅག་ད་ཅིག་བོད་ནང་ལ་ཆ་མཚོན་པ་ཡིན་ན་བོད་མི་ལ་ཡ་སོ་སོའི་གི་རིག་གཞུང་སྐད་ཡིག་འདི་ཚོ་ཨ་ནི་ཅིག་ཉམས་ཉེས་བཏང་ཡག་གི་ཆེད་དུ་ཨ་ནི་སོ་སོའི་གི་རྩ་བ་བཙུགས་ནས་བསྡད་ས་མི་རབས་ནས་མི་རབས་རྩ་བ་བཙུགས་ནས་བསྡད་སའི་གི་ས་ཁུལ་འདི་ནས་ཡར་སྤོས་བྱས་ནས་གང་ཅི་ས་ཆ་གཞན་དག་ཅིག་ལ་སྐྱེལ། ཨ་ནི་དེ་ལ་ཡ་གཞི་ནས་ཧང་སང་ཧོན་ཐོར་ནས་འཚོ་བ་སྐྱེལ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་འདི་གི་རིག་གཞུང་གི་ཤུགས་རྐྱེན་དེ་མེད་པ་བཟོ་དགོས་ཡོད་རེད། བྱས་ཙང་དེ་ཚོའི་ཐོག་ནས་དེ་ཚོ་རྩ་བ་རང་འགྲིག་གི་མི་འདུག་ཨ་ནི་རྩ་བ་རང་འགྲིག་གི་མ་རེད་ལབ་ཡག་གི་ད་གང་ཅི་རྒྱ་ནག་གཞུང་གིས་འདི་གའི་མཚམས་འཇོག་བྱེད་དགོས་ཀྱི་རེད་ལབ་ཡག་གི་ད་ཤུགས་རྐྱེན་དེ་སྤྲད་ཡག་དེ་ཆགས་ཀྱི་ཡོད་རེད། ལགས་སོ། ད་གཙོ་བོ་དེ་ད་བཙན་དབང་གི་ཐོག་ནས་ངལ་རྩོལ་བསྐུར་ཡ་དེ་ཆགས་ཀྱི་ཡོད་ཙང་། འདི་ད་བོད་པའི་སྤྱི་ཚོགས་ནང་ནས་ད་ཅིག་ལྷག་པར་ཞིང་པ་དང་འབྲོག་པ་དེ་ཚོ་དམིགས་བསལ་གཙོ་བོ་ཆགས་ཀྱི་ཡོད་ན། ཞིང་པ་དང་འབྲོག་པ་དང་། ལགས་སོ། དམིགས་བསལ་གྱི་ད་འབྲོག་པ་ཚོ་ལ་ཡང་གནད་འགག་ཆེན་པོ་ཅིག་ག་རེ་ཆགས་པ་ཟེར་ན། བོད་པའི་རིག་གཞུང་ངོ་མ་དེ་འབྲོག་པ་ཚོས་བདག་གཉེར་བྱེད་བསྡད་ཡོད་ཙང་། འདིའི་ཐོག་ནས་གནད་འགག་ཆགས་ཀྱི་ཡོད་རེད་ཟེར། དངོས་གནས་རེད། གནད་འགག་ཆེན་པོ་ཆགས་འདུག་ཨ་ནི་ང་ཚོའི་རྩོམ་སྒྲིག་པ་བློ་བཟང་ཡེ་ཤེས་ལགས་ཀྱིས་ཨ་ནི་དེ་རིང་ད་ངལ་རྩོལ་བསྒྱུར་བཀོད་ཀྱི་བརྗོད་གཞི་འདིའི་སྐོར་ལ་ང་ཚོའི་ཞིབ་ཕྲའི་ལས་རིམ་ཐོག་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་སྔ་དྲོ་དང་དགོང་དྲོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་།